ད་དེ་རིང་ང་གི་ད་ཉིན་རེ་ད་ནང་ལ་ད་དཔེ་ཤོད་ཆེན་པོ་ཡོད་རྒྱུ་གི་ད་ཅིག་མཉེན་ཆས་འདྲ་བོ་གཉིས་གསུམ་ཅིག་ངོ་སྤྲོད་ཞུ་ཡས་ཡིན། ད་ད་ལྟ་སོ་དེར་སྐད་འཕྲིན་འདྲ་བོ་གསལ་པོ་ཅིག་མཐོང་བསྡད་ཀྱི་འདུག་གསུང་འཕྲིན་ཟེར་བསྡད་མཁན་ཅིག་དེ་ཡིན་ཡང་ཝི་ཅེཊ་དང་གཅིག་པ་གཅིག་རྐྱང་རེད་དེ། ད་སྐད་འཕྲིན་དང་གཅིག་པ་གཅིག་རྐྱང་རེད། ད་དུང་ནང་འཇུག་བསམ་བྱས་དོ། ཡང་དེ་མ་ཟད་ངས་དེ་ལ་ཡང་འཇུག་འོ་དེ་ལ་ཡང་འཇུག་ཝི་ཅེཊ་ཅིག་ཡོད་རེད། དེ་ལ་གསུང་འཕྲིན་ལབ་ཞིག་དོ། ཡང་ཁོ་རང་དེ་གང་ལ་གཅིག་དོ། འོ་གཉིས་གཉིས་ཡོད་རེད་ད། ད་དེ་ག་འདྲས་བཟོ་དགོས་ཡོད་མེད་དེ། མཉེན་ཆས་དང་པོ་གཉིས་པ་གཉིས་ཀ་དེ་བཟོ་ས་རེད། ཡིན་ན་ཁོ་དང་པོ་དེ་གཉིས་པ་དེར་ཏོག་ཙམ་ཡག་འདུག་དཔེར་ན་དེ་ག་འདྲས་བཟོ་དགོས་ད་དེ་ཁ་ཕྱེ་བ་ཡིན་ན། ད་དེ་ནི་གལ་སྲིད་ཝི་ཅེཊ་རང་བཟོ་ཡ་ཡིན་ན། ད་ཝི་ཅེཊ་དེ་ད་སྐད་འཕྲིན་ལ་ཡོད་དོ། ད་དེ་ཕར་ཅིག་ད་ད་གིན་འདྲ་བོ་བཟོ་ཡ་ཡིན་ན་ད་དེ་ལ་ད་གིན་གསུང་འཕྲིན་གྱི་ད་དེ་སྐད་འཕྲིན་ཟེར་རྒྱབ། དེ་ནས་མར་ཡོང་། ད་དེར་ཅིག་ཡང་ཁོ་སྐོར་ར་འདྲ་བོ་རྒྱག་ཡ་འདྲ་མི་འདྲ་བཟོ་ཡ་འདུག་དེ། ཐུང་ངུ་བཟོ་ན་ག་འདྲ་བཟོ་དེ་ག་འདྲ་ཅིག་བཟོ་བཟོ། དེ་བཟོ་ཟིན་ན་དེ་ལ་མར་ཡོང་། ད་ཚོན་འདྲ་ཚོན་བཏང་ཡ་རེད། ད་ངེད་ཀྱི་ཚོན་སེར་པོ་འདྲ་ཨེ་འདྲ་བཞག་ཨང་ཚར་ཟིན་ན་ཨ་གལ་ཅིག་ནས། ཨ་ནི་དེ་ལ་ཁོ་རང་ཅིག་ཕར་འགྲོ་དགོས་རེད། ཨ་ནི་དེ་ལ་ཁོ་རང་ཅིག་ཕར་འགྲོ་དགོས་རེད། ཨ་ནི་དེ་ཕར་འགྲོ་ཅིག་ཨ་ནི་དེ་ཕར་འགྲོ་ཅིག་ད་ལྟ་བར་དུ་ངས་འོ་འདྲ་ཏོག་ཙམ་འབྱོར་བཏང་ཡོད། བྱས་ཙང་ད་ཏིས་ཁོ་ཏིས་མགོ་བོ་དུ་ཡིན་ན་རྒྱུན་རིང་པོ་དེ་འདྲ་ཕར་ཕར་དེ་འདྲ་དུ་འགྲོ་གི་མི་འདུག་ད་བཙུགས་ཚར་སོང་། ད་དེ་ནས་ཨིན་སི་ཊོལ་ལ་ཡོད་པ་བྱེད་རོ། ད་ང་ད་ལྟ་བྱེད་དགོས་མ་རེད། ག་ཚོད་ད་ངས་ངལ་གྱིས་བཟོ་ཚར་ར་ཡིན་རྒྱུ་བྱེད་བྱེད་ན་ཡང་སྔོན་མ་དེ་འཕྲོ་བརླག་འགྲོ་ཡག་འདུག་དེ་བྱེད་མི་དགོས་བྱེད། དེ་ནས་དེ་བྱེད་དུས་ད་ག་རེ་ཟེར་ན་རྙོག་དྲ་གཅིག་སླེབས་ཀྱི་རེད། ད་རྙོག་དྲ་དེ་ག་རེ་ཟེར་ན་ང་ཚོ་གི་ད་ལྟ་པི་ལེ་སི་ཊོར་ནང་ནས་ཕབ་ལེན་བྱེད་རྒྱུ་མ་ཡིན་མཁན་གྱི་ད་མཉེན་ཆས་དེ་གི་ནང་འཇུག་བྱེད་རྒྱུ་བྱེད་ཀྱི་མེད་ཟེར་ནས་རྟགས་ཅིག་ཡོད། དེ་ལ་ད་བྱེད་ཆོག་པ་ཞིག་ཕར་བཟོ་དགོས་རེད། དེ་བཟོ་དུས་ད་སྐད་དོན་ནང་འགྲོ། སེ་ཊིང་ནང་འགྲོ། དེ་ནས་མར་ཡོང་ན། ཨོ། དེ་ལ་སེ་ཀུ་རི་ཊི་ལབ་ཡ་ཞིག་འདུག་དེ་ནང་ཡོང་། ནི་དེ་ལ་ཨར་ནོ་སོར་སི་ལབ་ཡ་ཞིག་འདུག་དེ་ལ་འདྲི་རྟགས་བརྒྱབ་ཡོད་པ་ཡིན་ན་ད། གུ་གུལ་པི་ལེ་སི་ཊོར་ནང་ལ་མ་ཡིན་མཁན་ཨ་ནི་གཞན་པ་དེ་འདྲ་ནང་ད། ཕབ་ལེན་བྱེད་འཇུག་ཨ་ནི་མཉེན་ཆས་དེ་ནང་འཇུག་བྱེད་ཐུབ་ཀྱི་རེད། ཨ་ནི་སྐད་འཕྲིན་དེ་ད་ག་རང་ནང་འཇུག་བྱེད་ཡ་རེད། དེ་ནས། ད་གཉིས་པ་དེ་འདྲ་བ་ཞིག་ན་ད་ད་ག་རང་གཉིས་སྐད་འཕྲིན་འདྲ་མི་འདྲ་གཉིས་བཟོ་ཡ་རེད། ཡིན་ན་ཡང་ད་གིན་དེ་ནང་བཞིན་དེ་འདྲ་ཁྱད་ཆོས་ཡག་པོ་ཡོད་མ་རེད། དེ་ངས་སྐད་འཕྲིན་གཉིས་བཟོས་ཀྱི་འདུག་དེ་ཡང་ད་སྐད་འཕྲིན་གསར་པ་རེད། ཁོ་རང་སྐད་འཕྲིན་ནང་བཞིན་བེད་སྤྱོད་གཅིག་པ་གཅིག་རྐྱང་བཏང་གི་རེད་ཡིན་ཡ། དེ། གསར་པ་རེད། ད་ཁོ་གཅིག་ག་བཟོས་ཡོད་མ་རེད། ད་ག་རང་རེད། ཁོ་གཉིས་རྦད་ཁ་ཁ་རེད། ད་དེ་ག་འདྲ་བཟོ་དགོས་ལབ་ན་དེ་ག་གཅིག་ནས་རོ། ཨ་ནི་མཉེན་ཆས་བཟོ་ཡ་སླེབས་སོང་། ད་སྐད་འཕྲིན་གཅིག་བཟོ་སོང་ཡིན་རྒྱུ་བཟོ་ཡ་ཡོད་མ་རོ། ད་ཕེ་སི་བུག་རེ་བཟོ་ཡ་ན་དེ་ག་གཅིག་ནས། ཨ་ནི་དེ་ཁོ་ཚ་འདི་ཕེ་སི་བུག་དང་མེ་སེ་ཇི་ང་ཆ་ལ་བཟོ་སོང་། ཨོ་ད་ག་རང་ཚར་རེད། ཨོ་དེ་གི་ལས་ཀ་གཙོ་བོ་རེད་དེ་རེད་ཤག་ད་ནི་གསུམ་པ་དེ་འདྲ་བོ་ཅིག་ན་ད་ཐུབ་ནི་ལས་བོད་ཡིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་གཞན་ཡང་ཨོ་ཙམ་འདྲ་འདུག་ད་དབྱིན་ཇི་འདྲ་བོ་དེ་འདྲའི་ཉར་ཚགས་འདྲ་བོ་བྱེད་ས་དེ་འདྲ་ཡག་པོ་འདུག་ད་དེ་ག་རེ་རེད་ཟེར་ན་གཙོ་བོ་ཁོ་རང་ཅིག་ང་ཚོ་མེ་སེ་ཇི་འདྲ་བོ་བཏང་དུས་ཡང་བསྐྱར་ཡང་བསྐྱར་མང་པོ་བྲིས་ཏེ་དགོས་ཡ་ཅིག་རེད། ཨོ་དེ་ཚོ་ད་ཉར་ཚགས་བྱེད་ས་འདྲ་ཅིག་དེ་འདྲ་བོ་འདྲ་ཅིག་ན་ཚར་གཉིས་མནན་པ་ཡིན་ན་ཨོ་ཝོལ་ཐོན་ཡོང་གི་རེད། ད་ཁྱོད་རང་གི་དེ་ངས་ཅིག་ད་ག་རེ་ག་རེ་ཡིན་རྒྱུ་ཚང་མ་ཐོན་ཡོང་གི་རེད། དཔེར་ན་བོད་ཡིག་ནང་ན་ཡོང་ཡོང་གང་དེ་དང་པོ་དེ་ཡོང་བསྡད་ཀྱི་འདུག་ཁོ་ད་ལྟ་བསྡད་ཀྱི་མི་འདུག་གཞན་ག་རེ་ཡིན་ན་ད་ག་རང་དབྱིན་ཇི་ཡིན་ན་ག་རེ་ད་ག་རང་སླེབས་ཀྱི་འདུག་འོ་དེ་དེ་འདྲ་ཞིག་རེད་ཞུ། ད་ལྟའི་མཐའ་མ་དེ་ག་རེ་ཟེར་ན་ང་ཚོ་ཨེན་ཌྲོ་ཡིཌ་ཁ་པར་ཞིག་དང་མདུན་ངོས་དེ་བརྙན་ཕབ་བྱེད་ས་རེད། ད་ལྟའི་བརྙན་ཕབ་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།